ཨ་མྱེས་རྨ་ཆེན་གི་ན་ཁིར་གི་རྨ་རིགས་360་རྨ་འཁོར་1500། ད་འུ་ཆོ་གཡས་སྐོར་ཡོང་ན་ད་རེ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 ་བཞིན་དུ་གནས་གང་གང་ཡོད་ནི། ད་འདི་ནས་ན་ཁིར་གི་འུ་ཆོ་འདི་ནས་བཞག་ན་འདི་ནས་ཧར་གི་ཤར་གི་གནས་ཆུ་གི་སྣ་ཀ་རེད། ཨོ་ཡ། ཆུ་གི་སྣ་ཀ། ཆུ་གི་སྣ་ཀ་ཆུ་དཀར་ནག་གི་འདྲེས་མདོ་ཟེར་གོ་ནོ་ད་དེ་རེད། ཁ་རྩང་གི་ཆུ་ཡོད་ཚོ་ཀ་རེད། ཆུ་དཀར་ནག་གི་འདྲེས་མདོ་ཀ་རེད། ཆུ་དཀར་ནག་གི་འདྲེས་མདོ་གནས་ཆེན་འདི། ཆུ་བོའི་སྣ་འགྲམ་སྦྲུལ་ནག་ཐུར་དུ་བཞུགས་ཟེར་གོ་ནོ་འདི། བསྟན་འགྲོའི་རྒུད་པ་ཡོད་ན་དེ་ལ་བསྟོད་ཅིག་མདོ་རིན་པོ་ཆེ་ཁམས་གསུམ་ཟིལ་གནོན་དགྱེས་པ་རྡོ་རྗེ་གི་ལུང་གིས་ཟིན་ནོ་ས་ཆ་རེད། ད་གནས་ཆེན་ཟིག་རེད། ཨོ་ཡ། ད་གནས་ཆེན་ཟིག་རེད། དེའི་ས་ཆ་དེ་ནས་དཔེ་འཇོག་བྱས་ན་ཡར་འདི་གཡས་ཕྱོགས་ས་སྐོར་རེ་སོང་ན་སྒྲོལ་མ་འབུམ་རྫོང་རེད། སྒྲོལ་མ་འབུམ་གི་ཡིན་ན་ཁིར་གི་རྫོང་དེ་ཡིན་ན་ཁིར་གི་ཡོད་ནི་རེད། དེ་ནས་ཡར་སོང་ན་རྟ་མཆོག་གོང་ཁ་རེད། ངས་ད་ཅི་བཤད་གོ་ནོ་རྟ་ལྕང་ངེ་ཤིང་རྒྱས་པའི་གནས་ཡིན་ཟེར་གོ་ནོ་དེ་རེད། ད་དེ་ནས་ཧར་སོང་ན་འུ་ཆོ་ཡིན་ན་ཁིར་གི་འདི་གོས་སྐུ་རེད། ཨོ་ཡ། གོས་སྐུ་ཟེར་གོ་ནོ་ཨ་མྱེས་རྨ་ཆེན་གི་ན་ཁིར་གི་སྒོ་ཆེན་རེད། ཨ་མྱེས་རྨ་ཆེན་གི་ཞལ་འདི་ནུབ་བ་འཁོར་རོ་ནི་རེད། ཨོ་ཡ། ནུབ་ས་འཁོར་རོ་ནི་རེད། ཞལ་ནུབ་བ་འཁོར་རོ་དེའི་སྒོ་ཆེན་རེད། ཨོ་ཡ། དེའི་སྒོ་ཆེན་དེ་ཡིན་ན་ཁིར་གི་གི་ཟུང་ད་གོས་སྐུ་ཆེན་མོ་ཟེར་གོ་ནོ་དེའི་ཞལ་ནུབ་བ་འཁོར་རོ་ནོ་གནས་ཆེན་དེ་རེད། དེ་ནས་མར་ཡོང་ནི་ད་ཚོ་ཡིན་ན་ཁིར་གི་ཇོ་མོ་གཡང་ར་རེད། ཨོ་ཡ། ཇོ་མོ་གཡང་ར་འདི་དཔེ་འཇོག་བྱས་ན་ན་ཁིར་གི་འུ་ཆོ་ཙ་རིའི་གནས་དང་ཁྱད་པར་མེད་ནོ་དེ་རྒྱུ་མཚན་དེ་ཡོད་ནི་རེད། དབུས་ཙ་རིའི་གནས་དང་ཁྱད་པར་ཡོད་ནི་མ་རེད། ཇོ་མོ་གཡང་ར་འདི། ཨོ་ལེ། དེ་གི་སོང་ན་དེའི་མན་ཆད་ནས་ད་དགྲ་ལྷའི་གོ་ཐང་དགྲ་འདུལ་དེ་འུ་ཆོ་ཡིན་ན་ཁིར་གི་ཨ་མྱེས་རྨ་ཆེན་གི་མཐའ་ཁ་གི་གནས་ཆེན་ཆ་བོ་འདི་ཡིན་ན་ཁིར་གི་ཕལ་ཆེར་འདི་རེད། དེ་གནས་ཆུང་བ་དང་འདི་ཡིན་ན་ཁིར་གི་འུ་ཚོ་རྒྱུ་མཚན་དེ་ཤིན་ཏུ་མང་བོ་ཡོད་གི། གླིང་རྗེ་གེ་སར་རྒྱལ་པོ་འདི་མི་ཡུལ་ལ་བྱོན་ནས་ད་དེ་ངས། ཨོ་ཡ། འདི། ཕྱོགས་བཞི་དགྲ་བཞི་འདུལ། རྫོང་ཆེན་18ཕབ། འདི་མོ་ཡེད་གོ་ནི་སྐབས་སུ་ཨ་མྱེས་རྨ་ཆེན་འདི་འདི་ན་ཁིར་གི་ལུས་དང་གྲིབ་མ་བཞིན་དུ། ད་འདི་ན་ཁིར་གི་གླིང་རྗེ་གེ་སར་རྒྱལ་པོ་ན་ཁིར་གི་ལག་རོགས་ཡེ་འདི་གི་ན་ཁིར་གི་གི་སུ་སོང་ནི་རེད། གླིང་རྗེ་གེ་སར་རྒྱལ་པོ་དགུང་ལོ་81ག་ལོན་ནི་སྐབས་འདི་ནས་གླིང་རྗེ་གེ་སར་རྒྱལ་པོ་འདི་ན་ཁིར་གི་འདི་ནས་ད་དཔེ་འཇོག་བྱས་ན་ཁམས་གསུམ་བདེ་བཀོད་ལས། ད་འདི་ཡིན་ན་ཁིར་གི་གི་སུ་དྲག་པོ་འདི་མཚམས་བཞག་གི། གོ་མཚོན་ཚང་མ་གོ་མཚོན་ག་འདི་ཡིན་ན་ཁིར་གི་འདི་གཏེར་གཏེར་བས། དེ་གི་ད་ཡིན་ན་ཁིར་གི་གླིང་གི་དཔའ་ཐུལ་རྒྱ་ཆེ་བོ་འདི་འདི་ཡིན་ན་ཁིར་གི་ཨ་མྱེས་རྨ་ཆེན་གི་གནས་འདི་ནས་ཡིན་ན་ཁིར་གི་མཚམས་མ་བཞུགས། ཨོ་ཡ། ད་འདི་དག་གོང་འདི་ཡིན་ན་ཁིར་གི་གི་སུ་འདི་ཞི་བའི་ལས་ཡིན་ན་ཁིར་གི་གི་སུ་དེ་བྱེད་རྒྱུ་དེ་བྱས་ནི་རེད། ཨོ་ཡ། གླིང་གི་འདི་ཡིན་ན་གོ་མཚོན་སྣ་དགུ། ཨོ་ཡ། དེ་ཡིན་ན་ཁིར་གི་གངས་གི་ཁ་ཡོག་བ་གཏེར་ར་རུས་ཡོད་ཚེ་ནི་རེད། ཨོ་ཡ། དེ་ཡིན་ན་དཔེ་འཇོག་བྱས་ན་གླིང་རྗེ་གེ་སར་རྒྱལ་པོ་འདི་ཨ་མྱེས་རྨ་ཆེན་གི་ཕྲག་ཁ་གཡས་ཕྱོགས་ནས་འདི་ན་ཁིར་གི་ཤིང་རྒྱས་ནས་ཟེར་གོ་ནོ་ཤིང་རྒྱས་ས་བོ་ག་ཡིན་ནི་རེད། ཨོ་ཡ། ཕྲག་ཁ་གཡོན་ཕྱོགས་ནས་ཨ་མྱེས་རྨ་ཆེན་གི་ན་ཁིར་གི་རྟ་ལྕང་ངེ་འདི་དག་གི་ཤིང་རྒྱས་ནས་ཟེར་ནི་དེ་འདི་ན་ཡིན་ན་ཁིར་གི་རྟ་མཆོག་ལ་ཁ་ཡིན་ནི་རེད། ཨོ་ཡ། རྟ་མཆོག་ལ་ཁ་དེ་རྟ་མཆོག་ལ་ཁ་དེ་ཡིན་ན་ཁིར་གི་ད་བར་ནང་ཀ་ར་དེ་ཡིན་ན་ཁིར་གི་གནས་འདི་མྱིང་དེ་ཐོགས་ཡི་ད་བ་ནི་རྟ་མཆོག་གོང་ཁ་ཟེར་འདྲེ། འདི་ན་ཡིན་ན་ཁིར་གི་གི་ཟུ་ཧྲི་ནོ་ནོ་འདི་མར་ཀ་འདི་མ་ཡུམ་བྲག་རྒྱལ་མ་རེད། མ་ཡུམ་བྲག་རྒྱལ་མ་དེ་ཡིན་ན་ཁིར་གི་ཨ་མྱེས་རྨ་ཆེན་གི་ན་ཁིར་གི་མ་ཡུམ་རེད། ཨོ་ཡ། དེ་ཡིན་ན་ཁིར་གི་གི་ཟུ་འདི་བོད་སྐྱོང་བརྟན་མ་12གི་ནང་གི་མ་ཡུམ་བྲག་རྒྱལ་མ་དེ་རེད། ཨོ་ཡ། དེ་གི་ཕ་ཡུལ་སེ་ར་ང་ཡག་ཟེར་གོ་ནོ་དེ་ཧར་ཀ་ན་དཔེ་འཇོག་བྱས་ན་ན་ཁིར་གི་དུར་ངའི་ནང་ནོ་ཀ་རེད། ཨོ་ཡ། ད་ཨ་མྱེས་རྨ་ཆེན་གི་ན་ཁིར་གི་ཕ་ཡུལ་རེད། ཆི་ཟིག་གི་མྱིང་ང་སེ་རི་ཟེར་ནི་རེད་ཟེར་ན་འདི་ཡིན་ན་ཁིར་གི་རི་བོ་འདི་དབྱིབས་འདི་སེ་རི་ཟིག་ག་ཤིན་ཏུ་རིག་ནི་འདི་མོ་ཟིག་ཡིན་ནི་རེད། དེ་གི་ཡིན་ན་ཁིར་གི་ཕ་ཡུལ་སེ་རི་ང་ཡག་ཟེར་ནི་རེད། དེ་གི་ནུ་བོ་དགྲ་འདུལ་དབང་ཕྱུག་ཟེར་གོ་ནོ་མ་ར་ཤུ་འདི་ན་ནི་རེད་ཀ། གསང་བའི་ཡུམ་ཆེན་གོང་མའི་ལྷ་རི་དེ་ད་དཔེ་འཇོག་བྱས་ན་འུ་ཆོ་འདི་ནས་མ་ར་སོང་ན་འདི་ཤེས་རིག་གི་མ་ཆེན་ཉང་རི་ཉི་མ་འོད་ཟེར་གི་ན་ཁིར་གི་མཆོད་རྟེན་བཞེངས་ནོ་ཧར་ཀ་དེ། ད་དེ་ཡིན་ན་ཁིར་གི་དེའི་ཧར་ཀ་དེ་ད་འུ་ཆོ་འདི་ད་གསང་བའི་ཡུམ་ཆེན་གོང་མའི་ལྷ་རི་རེད། ཨ་མྱེས་རྨ་ཆེན་གི་ན་ཁིར་གི་ཡུམ་རེད། ཨོ་ཡ། དེ་ད་ལྷ་ཡི་སྲས་དང་སྲས་མོ་18ལོ་ནི་རེད། ཨོ་ཡ། སྲས་དགུ་སྲས་མོ་དགུ་དགག་གཉིས་18ལོ་ནི་རེད། དེ་ཡིན་ན་ཁིར་གི་འུ་ཆོ་བོད་ཁམས་གི་ས་ཆ་སོ་སོ་ན་ཡོད་ནི་རེད། ཨོ་ཡ། ད་འུ་ཆོ་ཡིན་ན་ཁིར་གི་བཞེས་ཧྲུའུ་རྫ་སྟོད་ལ་སོགས་པ་ད་འདི་རྨ་ཆེན་གི་འདི་བོད་ལྗོངས་གི་ས་ཆ་ལ་སོགས་པ་དེ་དག་གི་མ་ར་སོང་རི་ད་ཚོ་འུ་ཆོ་ཡིན་ན་ཁིར་གི་མཚོ་སྔོན་གི་ཨ་མདོ་ས་ཁུལ་ལ་སོགས་པ་འདི་ན་ཡིན་ན་ཁིར་གི་ལྷ་ཡི་སྲས་དང་སྲས་མོ་18དེ་དེ་ན་ཡོད་ནི་རེད། ད་དགྲ་འདུལ་ཐང་ཀ་ཆི་ཟིག་ཡིན་ནི་རེད་ཟེར་རི་ད་ཚོ་རྒྱ་ཚ་ཞྭ་དཀར་ཡིན་ན་ཁིར་གི་གི་ཚོ་ལྷ་ཡུལ་ནས་ཕྱིར་ར་ཡོང་ཡོད་ད་དེ་ཤ་འདམ་ནང་འཁྲུག་གི་མདུན་མ་ཡོང་ས་བོ་དེ་ད་འུ་ཆོ་ཡིན་ན་ཁིར་གི་དགྲ་འདུལ་ཐང་ཆེན་ཀ་ཡིན། དེ་འབེ་རོ་ཙ་ན་གི་གནས་ཡིག་ནང་ན་གསུངས་ཡོད་ནི་རེད།